མཛད། བསྟན་འཛིན་རྒྱ་ཆེན་རབ་རྫོགས་མཛད་པའི། འཕགས་མཆོག་ཕྱག་ན་པདྨོར་མཆོད་པ་འབུལ། མཆོག་གི་ཞབས་པད་ཡུན་དུ་ཁྲི་དྲུག་ཏུ། དེ་ལྟར་ཐུབ་བསྟན་ཀུན་གྱི་དང་གསུང་གི་ལྷ་མོ། ནི་སྐུ་གཟུགས་བཀོད་པ་སོགས་ཀྱི་ཤེས་སོགས་རྒྱལ་བསྟན་དར་ཞིང་འགྲོ་ཀུན་ལྷག་པ། འཛམ་གླིང་ཤེས་ལྡན་དེད་དཔོན་ཆེན་པོ། གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བརྟན་ཅིང་གཞན་དོན་ལྷུན་གྱིས་གྲུབ་པ་དང་རིས་མེད་བསྟན་སྲིད་ཀྱི་བྱིན་རླབས། སྐུ་ཚེ་བརྟན་པ་དགེ་མཚན་དཔག་བསམ་གྱི་དགེ་འདུན་རྒྱལ་བསྟན་ལ་ཐུགས་ཐོག་ཁྲོམ་ཚོང་ཡོང་བ་དང་། དགེ་འདུན་དེ་དག་ཉིད་དུ་གསལ་བ་དང་འཛམ་གླིང་སྤྱི་ལ་ཞི་བདེ་ཡོང་བ་དང་མི་རིགས་ཚེ་འདིའི་དཔའ་བོ་དཔའ་མོ་རྣམས་ཀྱི་གཙོས་ཚེ་ལས་འདས་པ། དགེ་བཤེས་ཐུབ་བསྟན་དབང་དང་དགེ་བཤེས་པད་མ་དབང་ཆེན། མ་བཀྲ་ཤིས་སྟོབས་རྒྱལ། ཕ་བཀྲ་ཤིས་སྟོབས་རྒྱལ། མ་བསྟན་འཛིན་ཟླ་སྒྲོན། མ་ཉི་མ་ལྷ་མོ། མ་རྡོ་རྗེ་སྒྲོལ་མ་ལ་སོགས་པའི་ཚེ་ལས་འདས་ཚེ་རྣམས་ནང་མི་བདེ་སྟོང་སྤྱོད་དང་ནི་སྐུ་ཡི་ཁོང་ཁོང་ཚེ་ཐུང་དང་ཚེ་དང་ལྡན་པ་རྣམས་ལ་སོགས་པ་གཉིས་ཀ་མི་འདས་པའི་ཉི་ཚེ་གཞོན་ནུ་རིག་གནས་ཕྲ་དང་ལྡན་ལྡན་རྣམས་ཡིད་བཟང་འགྲུབ་པའི་ཆེན་པོ་ཚོགས་སུ་ཞལ་འདེབས་འདུ་ཚོགས་སུ་སོ་104་པ། སོ་ཚིག་དགེ་འདུན་རེ་རེ་སྐུ་ཡོན་སྐོར་205་དང་། ཀྱི་འགྲོ་ལ་ཞི་བ་རང་ལ་ཐེ་ཐེ་ཡེ་དང་ཐུ་མི་ཤན་ཆུ་སྐྱེ་བ་གཟིགས་པ་ཆེན་ཆེན། དེ་ནས་འདུ་ཚོགས་རིན་པོ་ཆེ་མཆོག་གི་ཞབས་པད་སྙིང་པོ་ཁྲོ་ཆུང་དང་ཐུབ་བསྟན་རིག་འཛིན་དང་བྱང་ཆུབ་ཆོས་སྒྲོན། ཚེ་དབང་རྡོ་རྗེ་བསྟན་འཛིན་གྲགས་པ་ནི་སྐུ་གསུང་བཀོད་པ་སོགས་ཀྱི་ཤེས་སོགས་རྒྱལ་བསྟན་དར་ཞིང་འགྲོ་ཀུན་ལྷག་པ་དང་ཤེས་པའི་གང་ཟག་ཀྱང་སྐྱེ་བོ་ཀུན་སུ་ཐུབ་པའི་སྐྱེ་བོ་འདི་འདི་རུ། རིས་མེད་བསྟན་འཛིན་ཞིང་ནི་སྐུ་ཚེ་བརྟན་པ་དགེ་མཚན་དཔག་བསམ་གྱི་དགེ་འདུན་གྱི་སྡེ་རྣམས་ཐོབ་དང་ཁྲོ་ཚུལ་ཡོང་བ་དང་དེ་འདྲ་དེ་འདྲ་ནས་སོགས། ནང་ལས་ཀྱང་ཤེས་ཡོང་དུ་རང་ཚེ་རིང་དཔའ་བོ་རྣམས་ཀྱི་ཕ་བསྟན་འཛིན་དབང་རྒྱལ་དང་ཕ་སྐལ་བཟང་མ་ལྷ་མ་འཕགས་པ་སྒྲོལ་མ་ལ་སོགས་པ་ཚེ་རིང་དགེ་མཚན་རྣམས་ཀྱི་རྣམ་སྨིན་བདེ་སྟོང་སྤྱོད་ཐོག་ཞིང་ཀུན་ཀུན་ནས་ཚོགས། ཚེ་དང་ལྡན་པ་རྣམས་མི་དགེ་མི་དགའ་མི་བདེ་ཉེ་རིང་ཆ་ནས་འདི་ལྟར་ན། མི་བཟང་དོན་གྲུབ་པ་དང་འདུ་ཚོགས་སོ་སོ་104་པ་དགེ་འདུན་རེ་རྒྱུ་སྐུ་ཉིད་ཀྱི་རྩ་ཆེ། དེ་ནས་འདུ་ཚོགས་རིན་པོ་ཆེ་ཤེས་རབ་དཔལ་ལྡན་ནང་མི་ནི་སྐུ་གཟུགས་བཀོད་པའི་སོགས་ཀྱི་ཤེས་སོགས། དེ་ལྟར་གྱི་ནང་མི་དང་ལྷག་པ་འཛམ་གླིང་ཤེས་ལྡན་ཤེས་ནི་སྐུ་གཟུགས་ཀྱི་ཆེན་པོ་ཆེ་བ་སྐུ་གཟུགས་ཁྱད་པར་ཅན་གྱི་ཤེས་ནི་ཡིན་པ། རིས་མེད་བསྟན་འཛིན་ཤེས་བྱའི་ནང་སྐུ་ཚེ་བརྟན་པ་དང་དགེ་མཚན་གྱི་དཔག་བསམ་ཀྱང་། དགེ་ལྡན་རྒྱལ་བསྟན་ནང་ཐོབ་དང་ཁྲོམ་ཚོང་ཡོན་བདག་དང་དགེ་ལྡན་བསྟན་དང་ཉེ་ས་དང་འཛམ་གླིང་ཤེས་ལ་ཞི་བདེ་དབང་། རང་རིགས་ཚེ་འདས་དཔའ་བོ་དཔའ་མོ་རྣམས་ཀྱི་ཚེ་ལས་འདས་པ་ཚེ་རིང་རྡོ་རྗེ་ལ་སོགས་པའི་ཚེ་འདས་དགེ་མཚན་རྣམས་ཀྱང་རྣམ་སྨིན་བདེ་སྟོང་སྐྱེ་ཆེན་དང་ནི་སྐུ་ཡི་ཁོང་ཁོང་ཉིད་ཐོབ་པ་དང་། ཚེ་འདས་མ་རྣམ་སྨིན་གྱི་གཉིས་ཀ་མི་འདས་པའི་ཉི་ཚེ་རེ་ཞིག་ནས་ཕྲ་ལྡན་ལྡན་ལྡན་ན། ཡིད་བཟང་འགྲུབ་པའི་ཆེད། ཐུ་མི་ཤན་ཆུ་གཟིགས་པ་ཆེན་ཆེན་ལ། ཞིང་སྡེའི་སློབ་སྦྱོང་བྱས། ཚེ་འདས་ཨ་ནེ་བསྟན་འཛིན་གྱི་ཆེད་དུ་སྐུ་55། ཆོས་དོན་ཕུ་དཀར་སྒྲོན་གྱི་ཆེད་དུ་སྐུ་21། ཚེ་འདས་བསམ་འགྲུབ་དང་སེམས་ནོར་ཆོས་སྒྲོན་གྱི་ཆེད་དུ་སྐུ་45། ཐུབ་བསྟན་ཚེ་རིང་ནང་མི་ནས་སྐུ་25། བློ་བཟང་དབང་ཆེན་ནས་སྐུ་21། ཨ་མ་དབྱངས་ཅན་རྨོ་མོ་ནང་མི་ནས་སྐུ་25། རིགས་གསུམ་རྒྱལ་མཚན་ནང་མི་ནས་སྐུ་25། ཚེ་འདས་སྐལ་བཟང་རྒྱ་མཚོ་གི་ཆེད་དུ་སྐུ་35། བསྟན་འཛིན་དགའ་བ་ནང་མི་ནས་སྐུ་25། བསྟན་འཛིན་དངོས་གྲུབ་ནང་མི་ནས་སྐུ་30། ཨོ་བསྟན་འཛིན་དོན་གྲུབ་རེད། བསྟན་འཛིན་དོན་གྲུབ་ནང་མི་ནས་སྐུ་30། མཁའ་འགྲོ་ནོར་བུ་ནས་སྐུ་20། བཀྲ་ཤིས་སྒྲོལ་མ་ནས་སྐུ་20། ཚེ་རིང་སྒྲོལ་མ་ནང་མི་ནས་སྐུ་21། ཤེས་རབ་སྒྲོལ་མ་ནང་མི་ནས་སྐུ་15། སྲས་མོ་བསྟན་འཛིན་ནང་མི་ནས་སྐུ་20། མཁའ་སྤྱོད་ཞིང་ཁམས་མི་ཡུལ་དུ་འགྲོ། བདེ་སྟོང་ཉམས་བརྒྱ་རོལ་པའི་རྩེད་འཇོ། རྣལ་འབྱོར་ལམ་བཟང་སྒྲུབ་ལ་གྲོགས་མཛད། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས། དམ་བཅའ་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རོལ་པའི་སྐུ་དང་ཡོད་པ། བསྟན་དང་བསྟན་འཛིན་སྐྱོང་བའི་མཐུ་རྩལ། ཡེ་ཤེས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས། ཤུགས་དྲག་སྙིང་ནས་བསྐུལ་བའི་སྲོག་ལྟར། མི་བཟད་སྙིགས་མའི་ཟུག་རྔུས་རབ་མནར། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ། གསང་གསུམ་མི་ཤིགས་དངོས་གྲུབ་མངོན་དུ། རྟག་ཏུ་བདེ་བའི་འབྱུང་གནས་གྲངས་མེད་གཟིགས་པ་པོ། སུ་དག་མཛད་ཅིང་ཐམས་ཅད་གཟིགས་པར་སྟོན་པ་པོ། བདག་གི་བསམ་པའི་སྟོབས་དང་ནི། དེ་ཉིད་ཀྱིས། དེ་དག་ཐམས་ཅད་ཅི་རིགས་པར། འབྱུང་འགྱུར་ཞེས། ད་ཡིན་རུང་ཡིག་བརྒྱ་དེ་ཟིན་རོགས་གནང་། ཡིག་བརྒྱ་དེ་ཤོག་གྲངས་དེ་ལས་རེ་རེ་བྱ།